ལྷན་རྒྱས་གྲོགས་པོ་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་གི་གསར་འགྱུར་གཙོ་བོ་ཟིག་ཉེ་ཆར་ཧི་མ་ལ་ཡའི་རི་རྒྱུད་དུ་ས་འགུལ་ཚད་རིམ་6.9་རྒྱུག་པའི་ཁྲོད་ད་བར་མི་གྲངས་82་རྐྱེན་འདས་ཕྱིན་པ་དང་། ཆོས་ལུགས་ཚོགས་ཆེན་ཐེངས་11པ་དང་བསྟུན་སྐྱབས་མགོན་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཀྱིས་མཆོད་འབུལ་སྨོན་ལམ་འཚོགས་རྒྱུ་དང་། བཀའ་བློན་གསར་བ་དྲུག་བསྐོ་གཞག་གནང་བ་སོགས་ཡོད། གཞུག་ནས་ནང་དོན་ཞིབ་མོར་གཟིགས་རོགས་གནང་། ཟླ་བ་འདིའི་ཚེས་18ཉིན་ཧི་མ་ལ་ཡའི་རི་རྒྱུད་དུ་ས་འགུལ་ཚད་རིམ་6.9་རྒྱུག་པའི་ཁྲོད་ད་བར་མི་གྲངས་82་འདས་གྲོངས་ཕྱིན་པའི་ནང་མི་གྲངས་50་ལྷག་འབྲས་ལྗོངས་ནས་ཡིན་པ་དང་། གཞན་པ་རྒྱ་གར་གྱི་བེ་ཧར་དང་ནུབ་བེང་གལ་མངའ་སྡེ་ནས་ཡིན་ཞིང་། ད་ལྟ་འབྲས་ལྗོངས་སུ་ཆར་པ་ཆེན་པོ་འབབ་ཀྱི་ཡོད་པས་རྒྱ་གར་གྱི་དམག་མིས་ཐད་འཕུར་གནམ་གྲུ་མངགས་ཏེ་མྱུར་སྐྱོབ་ལས་དོན་སྤེལ་བཞིན་ཡོད་ཀྱང་འགོག་རྐྱེན་ཆེན་པོ་འཕྲད་ཀྱི་ཡོད་འདུག་དེ་མིན་ད་བར་བལ་ཡུལ་ནང་ཧ་ལམ་མི་གྲངས་བརྒྱད་འདས་གྲོངས་དང་། བོད་ཀྱི་གྲོ་མོ་རྫོང་དུ་ཉུང་མཐའ་མི་གྲངས་བདུན་འདས་གྲོངས་དང་། ཁང་ཁྱིམ་3000་ལ་ཉེ་བར་གཏོར་སྐྱོན་ཐེབས་པ། མི་གྲངས་ཁྲི་གཅིག་ལྷག་ལ་གནོད་འཚེ་ཐེབས་པ་སོགས་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་འགྱུར་ནང་གནས་ཚུལ་སྤེལ་འདུག་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་ཀྱི་དབུ་ཁྲིད་བླ་ཆེན་རྣམ་པ་གཙོ་བྱས་པའི་བླ་སྤྲུལ་མཁན་པོ་བཅས་ཀྱི་སྐུ་ཚབ་འདུས་པའི་ཆོས་ལུགས་ཚོགས་ཆེན་ཐེངས་11པ་འཚོགས་རྒྱུའི་དུས་ཚོད་དང་བསྟུན། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ཟླ་བ་འདིའི་ཚེས་23ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མཆོད་འབུལ་སྨོན་ལམ་འཚོགས་རྒྱུ་ཡིན་པ་དང་། དེ་མིན་ཟླ་བ་འདིའི་ཚེས་18ཉིན་འབྲས་ལྗོངས་ཁུལ་དུ་ས་འགུལ་གྱི་གོད་ཆག་འོག་མི་རྒྱུ་གཉིས་ལ་གནོད་སྐྱོན་ཚབས་ཆེན་ཕོག་པར་བརྟེན། བཙན་བྱོལ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས་ཀྱིས་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ལ་ཐུགས་གསོའི་འཚམས་འདྲི་གནང་དོན། འབྲས་མོ་ལྗོངས་ཀྱི་གཞུང་མང་གཉིས་ལ་གདུང་སེམས་མཉམ་སྐྱེད་ཀྱི་མྱ་ངན་གུས་འདུད་དང་། ས་འགུལ་གྱི་གོད་ཆག་འོག་འབྲས་ལྗོངས་དང་བལ་ཡུལ། བོད་བཅས་སུ་མི་སྣ་འདས་གྲོངས་ཕྱིན་པ་ཚོར་ང་ཚོས་སྙིང་ཐག་པ་ནས་མྱ་ངན་ཞུ་རྒྱུ་ཙམ་མ་ཟད། ཚེ་འདས་རྣམས་གང་མྱུར་ལས་ངན་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་ནས་སྐུ་བཞི་ཡེ་ཤེས་ལྷ་ལྡན་གྱི་གོ་འཕང་མྱུར་དུ་ཐོབ་པའི་སྨོན་ལམ་ཞུ་རྒྱུ་སོགས་གསུངས་འདུག་ཟླ་བ་འདིའི་ཚེས་19ཉིན་བཀའ་ཤག་གིས་གསར་དུ་བདམས་པའི་བཀའ་བློན་རྣམ་པ་དྲུག་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་ལས་བགོས་ཐད་གསར་འགོད་གསལ་བསྒྲགས་དང་ངོ་སྤྲོད་གནང་བ་ལྟར་ན། འབྲོང་ཆུང་དངོས་གྲུབ་ལགས་བདེ་སྲུང་བཀའ་བློན་དང་། ཚེ་རིང་དོན་གྲུབ་ལགས་དཔལ་འབྱོར་བཀའ་བློན། པད་མ་ཆོས་འབྱོར་ལགས་ཆོས་རིག་བཀའ་བློན། རྒྱ་རི་སྒྲོལ་མ་ལགས་ནང་སྲིད་བཀའ་བློན། བདེ་སྐྱིད་ཆོས་དབྱངས་ལགས་ཕྱི་དྲིལ་བཀའ་བློན། ཚེ་རིང་དབང་ཕྱུག་ལགས་འཕྲོད་བསྟེན་བཀའ་བློན་བཅས་དང་། ཤེས་རིག་ལས་ཁུངས་ཀྱི་བཀའ་བློན་དུ་བཀའ་ཁྲི་བློ་བཟང་སེང་གེ་ལགས་ཀྱིས་གཅིག་ལྕོགས་གནང་རྒྱུ་བཅས་གཏན་འབེབས་གསལ་བསྒྲགས་བྱས་འདུག་དེའི་སྔོན་བཀའ་ཁྲི་བློ་བཟང་སེང་གེ་ལགས་ཀྱིས་མཚན་འདོན་གནང་བའི་བཀའ་བློན་རྣམ་པ་དྲུག་པོར་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པ་འཚོགས་བཞིན་པའི་ཐོག་སྤྱི་འཐུས་རྣམ་པས་སྤྱི་མོས་ཀྱི་མོས་མཐུན་བྱུང་བ་ཞིག་རེད། ཟླ་བ་འདིའི་ཚེས་5ཉིན་མདོ་སྨད་རྔ་བ་ཀིརྟི་དགོན་པ་ནས་ལོ་ན་30་ཡིན་པའི་དགེ་འདུན་པ་ཚེ་ཁོ་དང་། ཉེ་སྔོན་རང་ལུས་མེར་སྲེག་གཏོང་མཁན་ཕུན་ཚོགས་ཀྱི་སྤུན་ཆེ་བ་ལོ་ན་22ཡིན་པའི་དགེ་འདུན་པ་བློ་བཟང་དར་རྒྱས་གཉིས་ལ་རྔ་བ་ཁུལ་གྱི་ཁྲིམས་ཁང་གིས་ངལ་རྩོལ་སློབ་སྦྱོང་ཟེར་བའི་མིང་ཐོག་ནས་སོ་སོར་ལོ་གཉིས་ར་ཕྱེད་ཀ་གི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་ལ། ཡང་ཀིརྟི་དགོན་པའི་ལོ་ན་16ཡིན་པའི་དགེ་འདུན་པ་རྡོ་རྗེ་ལ་ངལ་རྩོལ་སློབ་སྦྱོང་ཟེར་བའི་མིང་ཐོག་ནས་ལོ་གསུམ་གྱི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་དེ། ཁོང་གསུམ་པོར་ཕུན་ཚོགས་ཀྱིས་རང་ལུས་མེར་སྲེག་བཏང་བ་དང་འབྲེལ་བ་ཡོད་ཚུལ་གྱི་ཉེས་མིང་བཀལ་འདུག་དེ་བཞིན་རྒྱ་ནག་གཞུང་གིས་ཀིརྟི་དགོན་པའི་ནང་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་ཟེར་བ་སྤེལ་སྐབས། དགོན་པའི་དགེ་འདུན་པ་མང་བོ་ཞིག་ཕྱིར་འཕུད་བཏང་བའི་གསལ་བསྒྲགས་སྤེལ་ནས། གལ་ཏེ་གྲྭ་ལོག་བྱས་པ་ཡིན་ན། རྒྱ་སྒོར་20000་སྤྲོད་རྒྱུ་དང་། རྒྱ་སྒོར་50000་ལོ་གསུམ་གྱི་རིང་གཡར་རྒྱུ་ཡིན་ཚུལ་སོགས་རྔན་པ་མང་བོ་སྤྲོད་རྒྱུ་ཁྱབ་བསྒྲགས་བྱེད་བཞིན་ཡོད་འདུག་རྒྱ་ནག་གཞུང་གིས་ལོ་བཞིའི་སྔོན་ནས་ཁམས་དཀར་མཛེས་ཆབ་འབྲིང་རྫོང་གི་གནས་རི་ཞིག་ནས་གཏེར་ཁ་སྔོག་འདོན་འགོ་བཙུགས་ཏེ། ལས་ཀའི་ཐོབ་ཐང་ཐད་སྦྱིན་བདག་བོད་མི་དང་ལས་ཀ་བྱེད་མཁན་བོད་མིའི་བར་ནམ་རྒྱུན་ཁ་རྩོད་ཤོར་གྱི་ཡོད་ལ། གནས་ཚུལ་ཡོང་ཁུངས་ཤིག་གིས་ནོར་ཝེ་རླུང་འཕྲིན་ཁང་ལ་བརྗོད་ན། ཟླ་བ་འདིའི་ཚེས་17ཉིན་ཡང་བསྐྱར་སྦྱིན་བདག་དང་ལས་ཀ་བྱེད་མཁན་ཚོའི་བར་རྩོད་པ་ཤོར་ནས། སྦྱིན་བདག་བཀྲ་ཤིས་བློ་དགའ་ཡིས་རྫོང་དཔོན་ཞིག་དང་འབྲེལ་བ་བྱས་རྗེས། རྫོང་གི་སྤྱི་བདེ་མི་སྣ་དང་དྲག་ཆས་ཉེན་རྟོག་པ་མང་བོ་མངགས་ནས་དྲག་གནོན་བྱེད་སྐབས། ལས་ཀ་བྱེད་མཁན་བོད་མི་ཚོའི་ཐོག་མེ་མདའ་བརྒྱབ་སྟེ། མི་གསུམ་བཞི་ཞིག་ལ་རྨས་སྐྱོན་ཕོག་པ་རེད། དེའི་རྗེས་སུ་ས་གནས་བོད་མི་200་ལྷག་གིས་ཞི་བའི་ཐོག་གཞུང་གི་དམག་མིའི་བྱ་སྤྱོད་དེ་ངོ་རྒོལ་བྱེད་སྐབས། དམག་མིས་གཅར་རྡུང་བྱས་ཏེ་བོད་མི་མང་བོར་རྨས་སྐྱོན་ཕོག་ཡོད་ལ། དེ་སྔོན་ཡང་གནས་ཚུལ་འདི་དག་རྒྱ་ནག་དབུས་གཞུང་བརྙན་འཕྲིན་ཁང་ལ་འབྲེལ་བ་བྱས་ནས། ཉེན་རྟོག་པའི་བྱ་སྤྱོད་ངན་པ་འདི་རིགས་ཐེར་འདོན་གྱི་འབོད་སྐུལ་བྱས་ཡོད་ཀྱང་། ད་བར་འབྲེལ་ཡོད་ཕྱོགས་ནས་དོ་སྣང་བྱེད་མཁན་བྱུང་མེད་ཟེར། ལྷན་རྒྱས་གྲོགས་པོ་རྣམ་པ། དེ་རིང་གི་གསར་འགྱུར་བཤད་ཚར་སོང་། ཁྱེད་ཚོས་གཟིགས་པར་བཀའ་དྲིན་ཆེ། ལེ་ཚན་རྗེས་མར་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས། ལྷན་ཁང་དེ་འཕྲོད་བསྟེན་ལྷན་ཁང་དེ་འཕྲོད་བསྟེན་ལྷན་ཁང་རེད། ལྷན་ཁང་ནང་ལོགས་ནས་གསར་ཤོས་ཟེར་ནའི་རེད། གཞོན་ཤོས་ཟེར་ནའི་དེ་རེད་ཤག་ཨ་ནི་ང་ཚོའི་བཀའ་བློན་ནང་ལོགས་ནས་ད་ཁོ་རང་དགུང་ལོ་ཐ་ནས་གཞོན་ཤོས་བྱས། ཨ་ནི་ལྷན་ཁང་གཞོན་པ་ལ་ནི་བཀའ་བློན་གཞོན་པ་ལེན་པོ་འདྲ་པོ་བྱས།